Secret. འདི་ག་ཁེ་མ་ར་ག་པར་རེད། Where is the camera? Okay. མི་གེ་འདུག་མི་གེ་འདུག་ག་དོ། མི་གེ། I can't see. མི་གེ་འདུག་The red one. ལ་ནག་པོ་དེ་རེད་ཤག Oh, I see. So, བོད་རིགས་སྤུན་ཟླ་དེ་བཙན་བྱོལ་ལ་ཡོད་བསྡད་མཁན་ཕྱི་དྲོ་ཕོ་མོ་ཚོ་ཡིན་ནའི་འདྲ། དེ་བཞིན་དུ་གཞིས་ལུས་རྒྱ་ཆེ་མི་མང་། ད་ལྟ་ལུས་པོ་གཞན་དབང་གི་འོག་ལ་རང་དབང་བྲལ་བྱས་དཀའ་ངལ་འཕྲད་ནས་ཡོད་རེད་དེ། ཡིན་ནའི་དེ་ཁོ་རང་ཉིད་ལ་འགྱུར་དགོས་པའི་འདི་ཤག་ཡིན་ནའི་ནང་བསམ་བློ་འདི་བོད་མི་རིགས་ང་ཚོ་གངས་ཅན་པ་ཟེར་ཡག་གི་བསམ་བློའི་རྦ་རླབས་འདི་འཕྱུར་བཞིན་པ་བྱས་ད་ཡོད་བསྡད་མཁན་གྱི་གཞིས་ལུས་རྒྱ་ཆེ་མི་མང་ཁྱེད་རང་ཚང་མ་ལོག་ལ་ཡ་དེར་དེ་ངའི་ད་ལྟ་སྐྱེས་སྐར་གྱི་ད་ཉིན་མོ་དེ་ཁྱེད་རང་ཚོ་དྲན་གསོ་འདུག་སེ་བྱེད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། དམིགས་བསལ་གྱི་འཚམས་འདྲི་ཡོད། ད་གཙོ་ཆེ་ཤོས་ང་རང་ཚོ་བོད་རིགས་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པས་སྔར་ཆོས་རྒྱལ་བཀའ་དྲིན་ཚོའི་སྐབས་ནས་བཟུང་ཅིག་གིས་བོད་ལ་ཡ་ང་རང་ཚོ་ཐུན་མོང་མ་ཡིན་པའི་སོ་སོའི་ཡི་གེ་ཅིག་ཡོད་རེད། དེ་དང་འབྲེལ་རེད། ཨེ་ནི་སོ་སོའི་བོད་སྐད་ཡོད་རེད། བོད་ཀྱི་སྐད་ཡིག་ནང་ལ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དོ་སྣང་གསར་པ་བྱེད་ཡག་གི་སངས་རྒྱས་པའི་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་མདོར་ན་དེ་རིང་ཁ་སང་ཚན་རིག་པའི་ནང་ནས་ཡིན་ནའི་སངས་རྒྱས་པའི་མདོ་བསྟན་བཅོས་ཀྱི་ནང་ནས་གསུངས་བཞག་པའི་ཅིག་སེམས་ཀྱི་རྣམ་གཞག་དེ་ཚོའི་ཐོག་ལ་ཡ་དམིགས་བསལ་གྱི་ད་དོ་སྣང་དང་དེ་ནས་ཚུར་ཨེ་ནི་ད་གནད་འགག་བསླབ་ཡ་དེ་འདྲས་ཀྱི་ད་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག་བ། ཨེ་ནི་ནང་པ་སངས་རྒྱས་པའི་ཆོས་ལ་ཆ་བཞག་ན་འཛམ་བུ་གླིང་འདི་སྒང་ལ་ནང་པའི་རྒྱལ་ཁབ་མང་པོ་ཆགས་ཡོད་རེད། ནང་པའི་ཆོས་བྱེད་མཁན་ས་ཡ་མང་པོ་ཡོད་རེད། རེད་དེ་ཡིན་ནའི་སངས་རྒྱས་པའི་ཆོས་ཆ་ཚང་ཅིག་ཟབ་པ་དང་རྒྱ་ཆེ་བ། ཚད་མའི་གཞུང་དང་བཅས་པ་ཆ་ཚང་བ་ཡོད་བསྡད་པ་དེ་ཕལ་ཆེར་བོད་པའི་སྐད་ཡིག་རྐྱང་རྐྱང་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པས་སོ་སོའི་མེས་པོ་ཚོས་དཀའ་ལས་བརྒྱབ་ནས་བསྒྲུབས་བཞག་པའི་སྐད་ཡིག་ཕྱུག་པོ་འདི་ང་ཚོ་ངེས་པར་དུ་ད་མུ་མཐུད་ནས་འཛིན་ཐུབ་པ་བྱ་ཡ་དེ་དཔེ་གལ་ཆེན་པོ་རེད། དེ་དང་ཆབས་ཅིག་དེང་དུས་ཀྱི་ཤེས་ཡོན་ཚད་ལོངས་པ་ཅིག་བྱ་ཡ་དེ་ཧ་ཅང་གལ་ཆེན་པོ་རེད། སྐད་ཡིག་མི་འདྲ་ཅིག་ཤེས་ཐུབ་ཅིག་མ་ཡིན་པའི་ནང་དོན་གྱི་དུས་རབས་20། ད་དུས་རབས་20ཟེར་ན་མི་འདུག་ད་དུས་རབས་21པའི་གང་ལྟར་དེང་རབས་ཀྱི་ཤེས་ཡོན་ང་ཚོ་ཆ་ཚང་བ་ཅིག་དང་དེའི་ཚད་ལོངས་པ་ཅིག་དགོས་ཡ་དེ། བྱེས་ཀྱི་སློབ་ཕྲུག་ཚོ་ཡིན་ནའི་འདྲ། གཞིས་ལུས་གཞོན་སྐྱེས་ཚོ་ཡིན་ནའི་འདྲ། དེ་ངེས་པར་དུ་ད་དོ་སྣང་ཆེན་པོ་བྱས་ནས་ཤུགས་རྒྱབ་རོགས་གྱིས་ཟེར་ཡ་གཅིག་ཡིན། ཡང་དེ་དང་ཆབས་ཅིག་བོད་རང་ཉིད་ཀྱི་སྐད་ཡིག་བརྒྱུད་ནས་ཤེས་ཡོན་མང་པོ་ཞིག་ཡོད་རེད། གཙོ་བོ་སེམས་ཀྱི་ཞི་བདེ་དང་འབྲེལ་བའི་ཤེས་ཡོན་རེད། དེ་འདྲའི་ཤེས་ཡོན་འདི་སྤྱིར་འགྲོ་བ་མིའི་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་། དུས་རབས་21པ། བདེ་སྐྱིད་ལྡན་པའི་དུས་རབས་21པ་ཞིག་དགོས་ན་བྱམས་བརྩེ་དགོས་རེད། འཆམ་མཐུན་དགོས་རེད། དེ་ཡོང་བ་ལ་ཡང་ཡིད་ཆེས་དགོས་རེད། ཡིད་ཆེས་ཡོང་བ་ལ་དྲང་བདེན་དགོས་རེད། དྲང་བདེན་ཡོང་བ་ལ་ལྷག་བསམ་དགོས་རེད། ས་དེ་འདྲའི་གི་ད་བསླབ་བྱ་འདི་ང་ཚོ་བོད་པའི་སྐད་ཡིག་ནང་ལ་ཡོད་བསྡད་པའི་ཆོས་དང་རིག་གཞུང་འདི་གི་དངོས་གནས་དྲང་གནས་ཀྱི་ད་མིའི་སེམས་རྒྱུད་ཞི་ཞིང་དུལ་བ་ཅིག་དང་མི་ཡ་རབས་ཅིག་དང་མི་སྤྱོད་པ་བཟང་པོ་ཅིག་མི་དྲང་བདེན་ཅིག་བཟོས་བསྡད་ཀྱི་འདུག་བ། བྱས་ཙང་ཀ་ང་རང་ཚོའི་མི་རིགས་གཅིག་གི་ཨ་ནི་ཅིག་དམིགས་བསལ་འབུར་དོད་ཀྱི་ཁྱད་ཆོས་ཙམ་མ་ཡིན་པ། འཛམ་བུ་གླིང་སྤྱི་ལ་ཆ་བཞག་ནས་ ང་ཚོ་བོད་པའི་ཆོས་དང་རིག་གཞུང་འདི་གིས་གང་ལ་གང་འཚམ་གྱི་ཕན།